སེ་ར་བྱེས་མཁས་སྙན་གྲྭ་ཚང་གིས་སྤྱི་ལོ་2022ལོ་ནས་བཟུང་རྒྱ་གར་ལྷོ་ཕྱོགས་མཱི་སོར་གཙུག་ལག་སློབ་གཉེར་ཁང་དང་ཟུང་འབྲེལ་ཐོག་གཙུག་ལག་རབ་འབྱམས་ཀྱི་ཆེད་སྦྱོང་དབུ་འཛུགས་གནང་བ་བཞིན། ཉེ་ལམ་2024ལོའི་སྤྱི་ཟླ་10པའི་ནང་སེར་བྱེས་ཆེད་སྦྱོང་ཉེ་བའི་གཙུག་ལག་རབ་འབྱམས་ཀྱི་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོ་གྲུབ་པ་མ་ཟད། མཐར་སོན་སློབ་མ་37གཙོས་པའི་འབྲེལ་ཡོད་དབུ་ལས་རྣམས་ལ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་བྱེས་ཀྱི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་མཇལ་ཁ་བསྩལ་འདུག། ཨོ་རེད། ད་དེ་རིང་ང་ཚོ་དེ་མཇལ་ཁ་བཅར་ཡས་དེ་ང་ཚོ་སེ་ར་བྱེས་དང་མེ་སོར་མཐོ་རིམ་སློབ་གྲྭ་གཉིས་ཟུང་འབྲེལ་ཐོག་ནས་ད་འདུག་ག་རེ་ཟེར་དགོས་རེད། གཙུག་ལག་རབ་འབྱམས་པ་གི་འདུག་བྱེད་ཡས་ཀྱི་ན་ནིང་2022ཀྱི་སྤྱི་ཟླ་9པའི་ཏ་རིག་10ལ་ཡ་འདུག་གན་རྒྱ་བཞག་རེད། ད་དེ་ནས་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ད་ནང་པའི་ལྟ་གྲུབ། ནང་པའི་སེམས་ཁམས་རིག་པ། བོད་ཀྱི་སྐད་ཡིག་སློབ་ཚན་འདིའི་ཐོག་ལ་དེ་ནི་ག་རེ་ཟེར་དགོས་རེད། འདུག་ད་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་ཕུལ་ཡས་ཁོ་རང་ཚོ་ཞལ་བཞེས་གནང་། དེ་བྱས་ད་ད་ནས་ལོ་གསུམ་འགྲོ་ཅིང་སྐབས་དང་པོ་དེ་ཐོན་པ་རེད། དེ་སྐབས་དང་པོ་ཐོན་མཁན་ནང་ལ་དེ་ཉེ་བའི་གཙུག་ལག་རབ་འབྱམས་པ་དགེ་འདུན་པ་འདི་ན་དགེ་བཤེས་ཡོད་རེད། དེ་ནི་དགེ་འདུན་པ་37ཡོད། ད་ནས་ད་ག་རེ་ཟེར་ཡང་དངོས་སུ་ད་དེ་ག་རེ་ཟེར་ད་ལྟ་སློབ་སྦྱོང་གནང་བཞིན་པ་161དེ་འདྲ་ཡོད། དེ་ཚོ་ཚང་མ་དེ་རིམ་པས་རིམ་པས་བྱས་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་ད་BA དང་MAཚང་མ་ཐོན་ཡས་ཀྱི་འདུག་ང་ཚོ་བཀའ་མོལ་གནང་བ་ནང་བཞིན་གྱི་ད་ཁོ་རང་ཚོས་རྒྱབ་སྐྱོར་ཧ་ལས་པ་གནང་བྱས་ད་ལག་འཁྱེར་ཚད་ལྡན་ཆགས་བྱས་དེ་འདྲ་ཆགས་ཀྱི་ཡོད་རེད། གཙོ་ཆེ་ཤོས་འདི་ག་རེ་ཟེར་ན་ད་༸གོང་ས་༸སྐྱབས་མགོན་ཆེན་པོས་དེ་ནི་ང་ཚོ་གདན་ས་ཁག་དེ་གའི་དེ་ད་ལོ་20རྩ་གྲངས་བསླབ་པ་སློབ་གཉེར་ནཱ་ལེནྡྲའི་གཞུང་ཆེན་མོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཡིན་ན་ད་འདི་ཕར་ཚུར་ཕེབས་འགྲོ་དུས་དེ་ནི་ཡང་མཐོ་རིམ་སློབ་གྲྭ་ཁག་གི་ངོས་འཛིན་ཡོད་པ་ཅིག་ཡོང་དགོས་ཀྱི་འདུག་དེ་ཡིན་ཙང་དེ་ནི་མཐོ་རིམ་སློབ་གྲྭ་ཁག་ལ་འབྲེལ་བ་གནང་བྱས་འདུག་བྱས་པ་ད་ཕལ་ཆེར་ལོ་20རྩ་གྲངས་སྔོན་ནས་བཀའ་སློབ་ཕེབས་ཀྱི་ཡོད་རེད། ང་ཚོ་སྔོན་མ་སྦེང་ལོར་གྱི་ཏུམ་ཀུར་ཡུ་ནི་ཝར་སི་ཊི་ལ་འབྲེལ་བ་བྱས། ད་ལྟ་སྤྱི་བཏང་འབྲེལ་ལམ་ཡོད་དེ། ད་ང་ཚོ་ཉེ་བའི་ཆར་ལ་དེ་ནི་མེ་སོར་མཐོ་སློབ་དང་འབྲེལ་བ་བྱས་ནས་ཁོ་རང་ཚོ་གིས་ད་འདི་ངོས་ལེན་རང་གནང་བྱས། པའི་ལག་འཁྱེར་ཚད་ལྡན་དུ་གནང་དེ་འདྲ་རེད་དེ་ཡོད་རེད། བྱས་ཙང་ད་ལྟ་འདི་ནང་ལ་ང་ཚོ་དགེ་བཤེས་ཡིན་ན་ལྔ་དྲུག་ཅིག་ཡོད། དགེ་བཤེས་ལྷ་རམས་པ་ཐོན་མཁན། འདི་ནང་ལ་སློབ་གཉེར་བ་གནང་བཞིན་པ་ད་མང་པོ་ཡོད། འདི་ཚང་མ་དེང་དུས་སྐད་ཡིག་དང་ཆ་ཚང་ཡོད་མཁན་ཤ་ར། ད་ཡིན་ཙང་མ་འོངས་པ་ལ་ཏན་ཏན་འདིའི་ཐོག་ནས་དེ་ནི་ང་རང་ཚོ་བསྟན་པ་སྤྱི་དང་ཡང་སྒོས་རི་བོ་དགེ་ལྡན་པའི་དེ་ནི་བསྟན་པ་ལ་ཕན་ཐོགས་ཡོང་ཡས། ཨ་ནི་ཕར་ཚུར་ད་ནུབ་ཕྱོགས་རྒྱལ་ཁབ་རེད། ད་ག་བ་འདི་བྱེད་པ་ཡིན་ན་ད་ང་ཚོ་དངོས་གནས་ལྷ་རམས་པ་ཟེར་ཡས་དགེ་བཤེས་དེ་ལ་དམིགས་བསལ་གྱི་མཐོང་ཡོང་ཡས་ཤིག་འོ་དེ་འདྲས་ཆགས་བསྡད་ཡོད་ལ། འོ་རེད། ད་ལྟ་འདི་ཐོན་མཁན་ནང་ལ་ང་ཚོ་ད་སེ་ར་བྱེས་ཀྱི་དགེ་འདུན་པ་ཁ་སང་རེད་ལགས་འོང་། ད་འདི་ནང་ལ་འོ་དེ་འདྲས་བྱས་ད་ལྟ་འདུག་བྱས་དེ་ནི་ཡང་ང་ཚོ་ཨིག་ནོ་ཡོད་རེད་བ། ཨིག་ནོ་གི་ནང་ལ་ད་ནིའུ་འདི་གཉིས་ཡོད་རེད། ཨིག་ནོ་ནང་ལ་ང་ཚོ་ད་རྣམ་གྲོལ་གླིང་ཡང་ཡོད་རེད། དེ་ནི་བཀྲ་ཤིས་ལྷུན་པོ་ཡོད་རེད། སེ་ར་སྨད་ནས་ཡོད་རེད། ང་རང་ཚོ་གྲྭ་ཚང་གི་ཡོད་རེད། དེ་ནང་ལ་ཕལ་ཆེར་ག་རེ་ཟེར་རེད། BA ཐོན་མཁན་ད་ལྟ་བར་དུ་འདི་ཡོད་རེད། 76ཡོད། དེ་ནས་MA ཐོན་མཁན་53། འོ་དེ་ནི་འདི་ན་ཡང་ང་ཚོ་བོད་པའི་དེ་ཁྱིམ་པ་དེ་འདྲ་ཡང་ཡོད་རེད། ཁྱིམ་པ་རྒྱ་གར་དེ་འདྲ་ཁ་ཤས་ཡོད། དེ་ནིའུ་སི་ནང་ལ་དེ་འདྲ་11 12རེད་བ། འདི་ནང་ལ་ང་ཚོ་ད་སློབ་ཕྲུག་ཡང་དེ་ག་རེ་ཟེར་དགོས་རེད། ང་ཚོ་སེ་ར་བྱེས་གཅིག་པོ་མ་རེད། སེ་ར་བྱེས་བྱས་རྣམ་གྲོལ་གླིང་། བཀྲ་ཤིས་ལྷུན་པོ། སེ་ར་སྨད། དེ་ནི་རྒྱ་གར་ཡང་ཡོད། དེ་ང་ཚོ་བོད་རིགས་ཡང་ཡོད་རེད། ཁྱིམ་པ་ཕོ་མོ་དེ་འདྲ་ཡོད་རེད། འདི་ལ་380ཙམ་ཅིག་ཡོད། ད་ལྟ་དེ་འདྲ་གནང་བཞིན་པ། འོ་དེ་འདྲས་བྱས། འདི་ཚང་མ་ང་ཚོ་གྲྭ་ཚང་ནང་ད་རྒྱ་གར་གཞུང་གི་ངོས་ལེན་ཡོད་པ་གི་ད་ག་རང་རེད་དེ། འོ་དེ་འདྲས་བྱས་ད་དངོས་གནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དཔེ་མཐུན་རྐྱེན་ཧ་ལས་པ་ཡག་པོ་ཆགས་བསྡད་ཤེས་ཡིན་དེ་ལ། རྒྱལ་བ་རིན་པོ་ཆེ་ཁ་སང་གཙོ་བོ་ང་རང་ཚོ་དགེ་འདུན་པ་འདི་གྱད་དེ་ད་ལོ་20རྩ་གྲངས་ཕྱག་དཔེ་གཟིགས་ཏེ་བྱེད་ཀྱི་ཡོད་རེད་བ། དེ་བྱེད་པ་ནང་བཞིན་ད་ང་རང་ཚོ་ནང་ལོགས་ལ་ཡིན་ན་ད་ལྷ་རམས་པ་ཟེར་ནས་མཐོང་ཡོད་རེད། ཕྱི་ལོགས་ཕར་སླེབས་དུས་ཡང་ལ་དེ་ལག་འཁྱེར་ཟེར་ནས་སྟོན་ཡས་མེད་དེ་དཀའ་ངལ་ཡོང་གི་འདུག་བ། ཡིན་ཙང་ད་འདི་མེ་སོར་མཐོ་སློབ་དང་ཟུང་འབྲེལ་བྱས་མ་འོངས་པ་ལ་དེ་ནི་འབུམ་རམས་པ་བྱས་ན་ཡང་འབུམ་རམས་པས་དེ་ནི་ག་རེ་ཟེར་དགོས་རེད། དེ་བྱེད་ཆོག་ཡས་ང་ཚོ་གན་རྒྱ་ཆ་ཚང་བཞག་བྱས་ད་ཡག་པོ་ཞེ་པོ་རེད་དེ་ཡོད། ལགས་འོང་དེ་འདྲ་རེད། གསུམ་པ་ཅན་དེ་རིང་རྣམ་པ་ཚོ་༸གོང་ས་མཆོག་མཇལ་ཁ་བཅར་རེད། ཡང་ཅིག་ཁྱོན་མི་གྲངས་ག་ཚོད་འགྲོ་བྱས་ན། འོ་དེ་ང་ཚོ་དེ་ད་སློབ་ཕྲུག་བསླབ་ཐོན་ཟིན་པ་37དང་ལས་བྱེད་14བྱས། དེ་ན་ད་མཁན་པོ་དང་ཕྱག་མཛོད་བཅས་50ལྷག་ཙམ་ཅིག་ཡོད། ལགས་འོང་དེ་དཔེ་རྒྱལ་བ་རིན་པོ་ཆེ་ཞུས་ཏེ་དཔེ་ཡག་པོ་ཞེ་དྲག་རེད། ཡག་པོ་ཞེ་དྲག་ཐུགས་རྗེ་ཆེ། ཡ་དཔེ་ཐུགས་མཉེས་པོ་གནང་སོང་། ལགས། སྤྱིར་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཡོད་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་ཆེད་སྦྱོང་ཉེ་བའི་གཙུག་ལག་རབ་འབྱམས་ནང་ནང་པའི་ལྟ་གྲུབ་དང་སེམས་ཁམས་རིག་པ། དེ་བཞིན་བོད་ཀྱི་སྐད་ཡིག་བཅས་སྡེ་ཚན་གསུམ་ལ་བཀའ་ཁྲིད་གནང་ཡོད་པ་དང་། ད་རེས་གཙུག་ལག་རབ་འབྱམས་ཀྱི་བསླབ་པ་མཐར་སོན་བྱུང་བ་37་བྱུང་བའི་ཁོངས་ནས་བསྟན་འཛིན་ངག་དབང་ལགས་ནི་བོད་ཀྱི་སྐད་ཡིག་ཐོག་ཆེད་སྦྱོང་གནང་འདུག། དེ་རིང་རྣམ་པ་ཚོས་ད་བསླབ་པ་མཐར་སོན་བྱུང་བྱས་གོང་ས་མཆོག་མཇལ་ཁ་ཞུས་འདུག་ཨ་ལ། ཚོར་བ་ག་འདྲ་འདྲ་བྱུང་སོང་། ལགས་སོ་རྒན་ལགས། འདི་ཚོར་བ་དཔེ་སྐྱིད་པོ་བྱུང་ཧང་སང་ཡ། ཨ་ནི་སྤྱིར་བཏང་ང་འདི་རྒྱ་གར་སླེབས་ཡ་དེ་ཡང་ད་གོང་ས་མཆོག་གི་བཀའ་དྲིན་རེད། གོང་ས་མཆོག་མཇལ་རང་ཆེད་དུ་ང་དང་པོ་བོད་ནས་ཡར་སླེབས་རེད། དེ་ནས་ཙམ་པ་ལ་དེ་རིང་གོང་ས་མཆོག་མཇལ་ཁ་རག་ཨ་ནི་དཔེ་དགའ་བོ་བྱུང་། ད་ལྟ་སེ་ར་བྱེས་དང་མེ་སོར་མཐོ་སློབ་གཉིས་མཉམ་འབྲེལ་བྱས་བྱས་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་འདི་བསླབ་པ་མཐར་སོན་ད་དང་པོ་དེ་ང་ཚོ་ཆགས་ཡོད་རེད། འདི་མཇལ་ཁ་ཞུས་རག་སོང་དཔེ་དགའ་བོ་བྱུང་། ཡང་རྒན་ལགས་ཅིག་གི་བསླབ་པ་སློབ་གཉེར་བརྒྱུད་རིམ་ཁྲོད་ལ་ཡ་གཙོ་བོ་གཙོ་དོན་གནང་ས་འགྲོ་དེ་ག་རེ་སྐོར་ལ་ཆགས་ཡོད་རེད། གཙོ་བོ་དེ་ང་ད་2004་ནས་སླེབས་ནས་ད་སེ་ར་བྱེས་སློབ་སྦྱོང་བྱས་པ་རེད། གཙོ་བོ་གཞུང་སྦྱང་ཡ་དེ་གཞུང་བཀའ་པོད་ལྔ་དེ་རེད། ད་ད་ལྟ་ཨ་ནི་གཞུང་སེ་ར་བྱེས་ནས་ད་གཞུང་ཚང་མ་སྦྱངས་བྱས་ནས་དགེ་ལས་རྒྱུགས་སྤྲོད་ལོ་6་ལ་འགྲོ་དགོས། ད་ལོ་6་འགྲོ་ཡ་དེ་ནང་ལོགས་ནས་ལོ་4་ཕྱིན་ཟིན་པ་ཡིན། ད་ལོ་2་འགྲོ་ཡ་ལྷག་བསྡད་ཡོད། དེ་འདྲ་ཅིག། ད་ཡང་དགེ་བཤེས་ལགས་ནང་བཞིན་ཡང་མ་ང་ཚོ་གྲྭ་བཙུན་གཞོན་པ་མང་པོ་ཡོད་རེད་ལ། རེད། ཁོ་རང་ཚོ་ལ་ཡང་དེ་འདྲའི་གི་ད་ཅིག་མིག་དཔེ་བཟང་པོ་ཅིག་ཆགས་དགོས་རེད། ནི་དགེ་བཤེས་ལགས་ངོས་ནས་ཡང་ཅིག་དེ་འདྲའི་སེམས་འགུལ་ཐེབས་པའི་གི་བཀའ་མོལ་དེ་འདྲ་གནང་ཡ་ཡོད་ན། རེད། ཨ་ནི་ད་ང་ཚོ་ནང་ཆོས་འདི་གཞུང་བཀའ་པོད་ལྔ་དེ་དཔེ་རྒྱ་ཆེན་པོ་ཅིག་ནམ་རྒྱུན་ནས་གོང་ས་མཆོག་གསུང་གི་ཡོད་རེད། དེ་ཚོ་བསམ་ལ་སློབ་སྦྱོང་འདི་ཧང་སང་ཡ་ཡོད་རེད། ཡིན་ན་ཡང་ད་ལག་ཁྱེར་མེད་པའི་རྐྱེན་གྱིས་ད་དེ་ཨ་ནི་གོང་ས་མཆོག་ལག་ཁྱེར་དེ་ཡོད་པ་ད་འཛམ་གླིང་ནང་ལོགས་ལ་བོད་ཀྱི་ནང་ཆོས་དང་འདི་ཚོ་དར་སྤེལ་བཏང་ཡ་དེ་དཔེ་ཕན་ཐོགས་ཡོད་རེད་གསུངས། ད་གོང་ས་མཆོག་བཀའ་སློབ་མང་པོ་ཅིག་གནང་ཡོད་རེད་བ། གོང་ས་མཆོག་བཀའ་གང་ཞུ་སོང་བྱས་ནས་ད་དེང་དུས་ཀྱི་མཐོ་སློབ་དང་འབྲེལ་བ་བྱས་ནས་དེ་འདྲའི་བྱེད་ཆོག་ཅིག་ཡིན་ཙང་ཨ་ནི་ད་དེང་དུས་གཞོན་སྐྱེས་འདི་ཚོ་ཡང་ད་སྦྱངས་ནས་དེ་ནང་བཞིན་ད་དེང་དུས་ཀྱི་ངོས་ལེན་ཡོང་རྒྱུ་གི་ལག་ཁྱེར་འདི་ལེན་ཐུབ་པ་ཡིན་ན་འབད་བརྩོན་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོ་ནང་པ་སངས་རྒྱས་པ་རེད། བོད་མི་རིགས་རེད། ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་བའི་ད་ངའི་རེ་བ་དང་སྨོན་ལམ་ཡོད། གཞི་རྩའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་རྟེན་གཞི་བྱས་པའི་སེར་བྱེས་མཁས་སྙན་གྲྭ་ཚང་དུ་སྔ་ལོའི་ཕྱི་ཟླ་10་པའི་ཚེས་17་ཉིན་ཀར་ནཱ་ཊ་ཀའི་མངའ་སྡེའི་ཤེས་རིག་བློན་ཆེན་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་བཅས་སྐུ་མགྲོན་གཙོ་བོར་གདན་ཞུ་ཐོག་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ངོས་བཞེས་ཡོད་པའི་སེར་བྱེས་ཆེད་སྦྱོང་ཉེ་བའི་གཙུག་ལག་རབ་འབྱམས་ཀྱི་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ཚོགས་ཡོད་པ་རེད།